འདི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་ཡོད་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོས་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་གྱི་ལས་རིམ་དེ་སྙན་སྒྲོན་ཞུ་རྒྱུར། སྔོན་ལ་གཟའ་པ་སངས་དགོང་དྲོའི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་། ཨ་རིའི་སྲིད་འཛིན་གྱིས་ཨི་སི་རལ་ལ་རྒྱབ་སྐྱོར་མུ་མཐུད་དུ་གནང་རྒྱུ་དང་སྲིད་བློན་ནེ་ཐན་ཡ་ཧུ་དང་རྒྱང་ཐག་རིང་དུ་བཏང་པའི་རྣམ་པ་ཐོན་ཡོད། ཡུ་ཀེ་རེན་དུ་དམག་འཁྲུག་དང་སྐྱོན་བརྗོད་ཁྲོད་དུ་ཨུ་རུ་སུའི་སྲིད་འཛིན་གྱི་འོས་བསྡུ་ཆེན་མོ་འགོ་ཚུགས་ཡོད་པའི་སྐོར། ཨ་རིའི་གྲོས་ཚོགས་འོག་མས་རྒྱ་ནག་ནས་བཟོས་པའི་མཉེན་ཆས་ཊིག་ཊོག་དེ་ཚོང་རྟགས་གཞན་ལ་བཙོང་དགོས་པའི་ཁྲིམས་འཆར་ལ་རྒྱབ་སྐྱོར་ཐོབ་པའི་སྐབས་འདིར། རྒྱ་ནག་གཞུང་གིས་སོ་སོའི་ཁེ་ཕན་སྲུང་རྒྱུ་ཡིན་ལུགས་ལན་འདེབས་བྱས་པ་དང་། གཞན་ཡང་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད། ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་ཨི་སི་རལ་གྱིས་ཧ་མ་སི་ལ་ཁ་གཏད་གཅོག་རྒྱུའི་དམག་ལ་མུ་མཐུད་དུ་རྒྱབ་སྐྱོར་གནང་བཞིན་ཡོད་པ་དང་། ཕྱོགས་གཞན་ནས་ཨི་སི་རལ་གྱི་སྲིད་བློན་དང་རྒྱང་ཐག་རིང་ཙམ་གནང་པའི་རྣམ་པ་ཐོན་གྱི་ཡོད་པ་རེད། ད་དུང་གྲོས་ཚོགས་གོང་མའི་དམངས་གཙོ་ཚོགས་པ་དང་ཇིའུ་མི་རིགས་ཀྱི་འཐུས་མི་ཆག་ཤུ་མར་གྱིས་སྲིད་བློན་ནེ་ཐན་ཡ་ཧུ་ནི་ཞི་བདེར་འགོག་རྐྱེན་བཟོ་མཁན་ལ་བརྩིས་ནས་ཨི་སི་རལ་ནང་འོས་བསྡུ་གསར་པ་སྐོང་དགོས་ཀྱི་རེད་ཅེས་གསུངས་འདུག་དེའི་སྐོར་གྱི་གནས་ཚུལ་གཤམ་ལ་གསན་གཟིགས་གནང་རོགས། གྷ་ཟ་ནང་ཨི་ཟི་རལ་གྱིས་དམག་གི་ལས་འགུལ་སྤེལ་བའི་རྐྱེན་གྱིས་ཕ་ལེ་སི་ཐན་བ་ཞི་བའི་མི་སེར་ལ་དཀའ་ངལ་འཕྲད་པ་ནི་རྒྱལ་སྤྱིའི་སྐྱོན་བརྗོད་བྱེད་ས་གཙོ་བོར་གྱུར་ཡོད། The natural way of providing support. ལམ་བརྒྱུད་ནས་རོགས་རམ་སྤྲོད་རྒྱུའི་རང་བཞིན་གྱི་ཐབས་ཤེས་ཡོད་པ་དེ་ནི་ཆེད་མངགས་བཀག་པ་རེད། དམག་འཁྲུག་ནང་ལ་ལྟོགས་པ་ནི་མཚོན་ཆ་ལྟ་བུ་བེད་སྤྱོད་གཏོང་གི་ཡོད་རེད་ཅེས་གསུངས་འདུག། Starvation is being used as a war arm. ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་ཡིས་མཁྲེགས་པོ་གནང་བཞིན་ཡོད། གནོན་ཤུགས་ག་ཚོད་བསྐྱལ་ན་ཡང་ང་ཚོས་མཚམས་འཇོག་བྱ་རྒྱུ་མིན། གང་ཡིན་ཟེར་ན་དེ་ནི་མ་འོངས་པར་ཨི་ཟི་རལ་འཚོ་གནས་བྱེད་ཐུབ་མིན་ལ་ཐུག་བསྡད་ཡོད་ཅེས་གསུངས་འདུག། འོན་ཀྱང་གྷ་ཟ་རུ་མིའི་ཚེ་སྲོག་ཤོར་རྒྱུ་དང་ལྟོགས་པ་ལྷག་མཁན་གཉིས་ཀ་མང་དུ་ཕྱིན་པའི་སྐབས་སུ་ཨི་ཟི་རལ་ལ་རྒྱབ་སྐྱོར་ཆེ་ཤོས་གནང་མཁན་སྲིད་འཛིན་བྷའི་ཌེན་གྱིས་སྲིད་འཛིན་བྷའི་ཌེན་གྱི་བཟོད་སྒོམ་བརླག་བཞིན་ཡོད་པ་རེད། གཟའ་སྤེན་པར་ཨ་རིའི་MSNBC་གསར་ཁང་གི་བཅར་འདྲིར་ཁོང་གིས། The defense of Israel. ཨི་ཟི་རལ་གྱི་རྒྱལ་སྲུང་ནི་ད་དུང་འགག་རྩ་ཆགས་ཡོད། དེ་ལ་ས་ཐིག་དམར་པོ་མེད། གལ་སྲིད་ར་ཧྥ་བཙན་འཛུལ་བྱས་ན་ང་ཚོས་མཚོན་ཆའི་རོགས་རམ་ཚང་མ་བཅད་རྒྱུ་ཡིན། དེ་འདྲ་བྱས་ན་ཁོང་ཚོར་ལྕགས་ཀྱི་སྒྲོམ་མེད་པ་ཆགས་རྒྱུ་རེད། ཁོང་ཚོས་གདོང་ལེན་བྱེད་རྒྱུར་ཐབས་ལམ་གཞན་འཚོལ་དགོས་པ་རེད། རྒོལ་རྡུང་དེར་ཡ་ལན་སློག་ཆེད་དམག་བརྒྱབ་པའི་རྐྱེན་གྱིས་ཡང་བསྐྱར་པེ་ལེ་སི་ཐན་བ་མི་ཁྲི་གསུམ་གྱི་ཚེ་སྲོག་འཕྲོག་རྒྱུ་མེད་རེད་ཅེས་གསུངས་འདུག། There's other ways to deal. སྲིད་འཛིན་བྷའི་ཌེན་གྱིས་ནེ་ཐན་ཡ་ཧུ་ཡི་མི་ཆོས་དགེ་རྩའི་རོགས་རམ་རྣམས་ས་ཐོག་ནས་སྐྱེལ་འདྲེན་བྱེད་ཁག་པོ་བཟོས་པ་སོགས་སྲིད་ཇུས་འཛིན་ཕྱོགས་ལ་མོས་མཐུན་མེད་པའི་རྣམ་འགྱུར་བསྟན་བཞིན་ཡོད་པ་རེད། ཨ་རིའི་དམག་མི་ཁག་ཅིག་མེ་ཌི་ཊེ་རེ་ནི་ཡན་མཚོ་ཁའི་ཕྱོགས་སུ་འགྲིམ་འགྲུལ་འགོ་བཙུགས་ནས་མཐའ་མར་གྷ་ཛའི་མཚོ་ཁར་འཕྲལ་སེལ་གྱི་བབས་ཚུགས་བཟོས་ཏེ་མཚོ་ཐོག་ནས་རོགས་རམ་ཅ་དངོས་སྐྱེལ་རྒྱུ་ཡིན་པ་རེད། ཡང་ཨ་རི་ཡིས་ཨི་ཟི་རལ་ལ་དམག་གི་རོགས་རམ་མུ་མཐུད་ནས་གནང་བཞིན་ཡོད། དྲི་བ་གཙོ་བོ་གཅིག་ནི་གལ་སྲིད་ནེ་ཐན་ཡ་ཧུ་ཡིས་མི་ས་ཡ་གཅིག་ལྷག་ཉེན་གཡོལ་བྱེད་ས་ལྷོ་ཕྱོགས་གྲོང་ཁྱེར་ར་ཧྥ་ལ་བཙན་འཛུལ་བྱེད་རྒྱུ་མེད་པ་ཨ་རིས་ལབ་པ་བཞིན་མ་ཉན་ན་སྲིད་འཛིན་བྷའི་ཌེན་གྱིས་ཨི་ཟི་རལ་ལ་མཚོན་ཆ་མུ་མཐུད་ནས་གཏོང་རྒྱུ་རེད་དམ། We are working through it. ང་ཚོས་ཨི་ཟི་རལ་དང་མཉམ་དུ་དེའི་སྐོར་སྐད་ཆ་བཤད་བཞིན་ཡོད། ད་ལྟ་དེའི་ཐད་ལ་གྲོས་བསྡུར་བྱེད་བཞིན་ཡོད་ཙང་ངས་སྡིངས་ཆ་འདིའི་ཐོག་ནས་ཚོད་དཔག་བྱེད་རྒྱུ་མིན་ཅེས་གསུངས་འདུག། ཕྱི་ཟླ་11་ནང་ཨ་རིའི་སྲིད་འཛིན་འོས་བསྡུ་མ་འཚོགས་པའི་སྔོན་ལ་སྲིད་འཛིན་བྷའི་ཌེན་གྱིས་ཨི་ཟི་རལ་ལ་རྒྱབ་སྐྱོར་གྱི་འོས་ཤོག་རྣམས་སྤྱི་མཐུན་ཚོགས་པའི་ཕྱོགས་ལ་མི་འགྲོ་རྒྱུར་ཐབས་ཤེས་གཏོང་གི་ཡོད་པ་རེད། འོན་ཀྱང་ཕྱོགས་གཞན་ནས་ཁོང་གིས་ཨི་ཟི་རལ་ལ་རྒྱབ་སྐྱོར་གནང་པའི་རྐྱེན་གྱིས་དམངས་གཙོ་ཚོགས་པ་ནང་ཁུལ་ནས་ཡར་ཐོན་ལྟ་གྲུབ་འཛིན་མཁན་དང་གཞོན་སྐྱེས་ཁ་ཆེ་ཨ་རབ་མི་རིགས་ཀྱི་འོས་འཕེན་པ་རྣམས་ཀྱིས་རྒྱབ་སྐྱོར་མི་ཤོར་བ་གནང་དགོས་ཀྱི་ཡོད་པ་རེད། ཕྱི་ཟླ་10་པའི་ཚེས་7་ཉིན་མོར་ཨི་ཟི་རལ་ལ་ཧ་མ་སི་ཀྱིས་རྒོལ་རྡུང་བཏང་པའི་རྗེས་ལ་སྲིད་འཛིན་བྷའི་ཌེན་གྱིས་སྲིད་བློན་ནེ་ཐན་ཡ་ཧུ་དང་ཉེ་པོ་གནང་ཡོད་ཀྱང་དེང་སྐབས་རྒྱང་ཐག་རིང་དུ་གཏོང་གི་ཡོད་པ་རེད། So he's kind of ཁོ་རང་གིས་བི་བིའམ་ནེ་ཐན་ཡ་ཧུ་ཆབ་སྲིད་ཐོག་ནས་རྐང་ལག་གཏུབ་རྩིས་གནང་གི་ཡོད་རེད་ཅེས་གསུངས་འདུག། ནང་ཁུལ་གྱི་ཆབ་སྲིད་དང་ཕྱི་འབྲེལ་སྲིད་ཇུས་ཀྱི་དམིགས་ཡུལ་གཉིས་ཀར་གཞིགས་ཏེ་སྲིད་འཛིན་གྱིས་དེ་ལྟར་གནང་གི་ཡོད་པ་རྣམ་པ་ཐོན་གྱི་ཡོད། Separate Netanyahu and his སྲིད་འཛིན་གྱིས་ནེ་ཐན་ཡ་ཧུ་ཡིས་བཟུང་པའི་དམག་གི་སྲིད་ཇུས་གདུག་རྩུབ་ཅན་དང་ཨི་ཟི་རལ་གཉིས་དབྱེ་བ་འབྱེད་ཀྱི་ཡོད། ཁོང་གིས་ཨི་ཟི་རལ་ལ་མུ་མཐུད་དུ་རྒྱབ་སྐྱོར་གནང་རྒྱུ་ནི་ཁོ་རང་གིས་བློས་གཏོང་གནང་རྒྱུ་མེད་པའི་བཟང་སྤྱོད་ཀྱི་འགན་འཁུར་ཞིག་ལ་གཟིགས་ཀྱི་ཡོད་རེད་ཅེས་གསུངས་འདུག། Sacrificing his moral core. ཉེ་ཆར་ཨི་ཟི་རལ་གྱི་དམག་འཁྲུག་དུས་ཀྱི་བློན་ཆེན་བྷེ་ནི་གྷན་ཚ་ནི་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རིས་གཙོས་པའི་ཨ་རིའི་མཐོ་རིམ་ལས་བྱེད་དང་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་རྣམས་ཀྱིས་སྣེ་ལེན་གནང་ཡོད་པར་བརྟེན། གལ་སྲིད་ཆབ་སྲིད་ལྟ་བ་དཀྱིལ་ལ་འཛིན་མཁན་ཁོང་ཨི་ཟི་རལ་གྱི་སྲིད་བློན་ཆགས་པ་ཡིན་ན་ཨ་རིའི་འཛིན་སྐྱོང་གི་རྒྱབ་སྐྱོར་ཡོད་པའི་རྣམ་པ་ཐོན་ཡོད། འོན་ཀྱང་སྲིད་འཛིན་བྷའི་ཌེན་གྱིས་ནེ་ཐན་ཡ་ཧུ་ལ་རྒྱང་ཐག་རིང་དུ་བཏང་པ་དེ་ཡིས་སྲིད་འཛིན་གྱིས་གྷ་ཟར་སྲིད་ཇུས་འཛིན་སྟངས་ལ་ངོ་རྒོལ་དང་ཁོང་ཁྲོ་ལངས་མཁན་ཨ་རི་བ་རྣམས་ཀྱི་འདོད་པ་ཚིམ་གྱི་ཡོད་མེད་ནི་གསལ་པོ་ཆགས་རྒྱུ་ལྷག་ཡོད་པ་རེད། ཕེ་ཊི་སི་ཝི་ཊ་ཁུ་སི་ཝ་ར་ཡིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། དེ་ནས་2024་ལོའི་ཨུ་རུ་སུའི་སྲིད་འཛིན་གྱི་འོས་བསྡུ་ཆེན་མོ་དེ་དེ་རིང་གཟའ་པ་སངས་ནས་ཉི་མ་བར་དུ་འཚོགས་བཞིན་ཡོད་པ་རེད། དེ་རིང་ནུབ་ཆིངས་སྒྲིག་འཛུགས་ཀྱི་སྤྱི་ཁྱབ་དྲུང་ཆེ་ཡིས་ཡུ་ཀེ་རེན་ལ་མུ་མཐུད་ནས་རྒྱབ་སྐྱོར་བྱ་དགོས་པའི་ནན་སྐུལ་གནང་བ་དང་སྦྲགས། ཨུ་རུ་སུས་བཙན་བཟུང་བྱས་པའི་ཡུ་ཀེ་རེན་གྱི་ས་ཁུལ་ནང་འོས་བསྡུའི་ལས་འགུལ་སྤེལ་བཞིན་པར་སྐྱོན་བརྗོད་གནང་ཡོད་པའི་སྐོར་ཚེ་རིང་དབང་མོ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། མི་འབོར་དུང་ཕྱུར་1་དང་བྱེ་བ་4་ལྷག་ཙམ་ཅིག་ཡོད་པའི་ཨུ་རུ་སུ་རྒྱལ་ཁབ་ཀྱི་སྲིད་ཀྱི་ལམ་ལུགས་དང་འོས་བསྡུ་ལ་ཁྲེམ་ལིན་གཞུང་འཛིན་གྱིས་སྟངས་འཛིན་ནན་མོ་བྱེད་བཞིན་པའི་གནས་སྟངས་འོག 2024་ལོ་ཡི་ཨུ་རུ་སུའི་སྲིད་འཛིན་འོས་བསྡུ་ཆེན་མོ་དེ་དེ་རིང་རེས་གཟའ་པ་སངས་ནས་རེས་གཟའ་ཉི་མའི་ཉིན་གྱི་བར་ཉིན་གྲངས་གསུམ་གྱི་རིང་ལ་སྤེལ་འགོ་ཚུགས་པ་དང་། དེ་ནི་འོས་འཕེན་པའི་དུས་ཡུན་དེ་ཉིན་གྲངས་གཅིག་ནས་ཉིན་གྲངས་གསུམ་ལ་བསྒྱུར་བ་ཐེངས་དང་པོ་དང་དྲ་ལམ་ཐོག་ནས་འོས་འཕེན་ཆོག་པ་བྱས་པ་ཐོག་མ་དེ་ཆགས་འདུག་ད་ལྟ་ཨུ་རུ་སུའི་ས་ཁུལ་27་དང་གཞན་དེ་སྔ་ཨུ་རུ་སུས་བཙན་བཟུང་བྱས་ཟིན་པའི་ཡུ་ཁུ་རེན་གྱི་ས་ཁུལ་ཁི་རི་མི་ཡ་དང་། 2022་ལོ་ལ་བཙན་བཟུང་བྱས་པའི་དོ་ནེ་སི་ཀི་དང་ལུ་ཧན་སི་ཀི། ཛ་པོ་རི་ཤ་དང་ཁར་སན་བཅས་ཀྱི་ནང་དུ་ཡང་འོས་འཕེན་འགོ་ཚུགས་འདུག་ས་ཁུལ་དེ་དག་ལ་ཨུ་རུ་སུས་ཆ་ཚང་ཞིག་བཙན་བཟུང་བྱས་མེད་པའི་གནས་སྟངས་འོག་གང་བྱུང་འོས་བླུག་བཅུག་པའི་ཧམ་པ་ཅིག་གི་བྱེད་སྟངས་དེ་ལ་ཀིའི་ཧྥུ་དང་ནུབ་ཕྱོགས་རྒྱལ་ཁབ་ཚོས་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་པ་རེད། ནུབ་ཆིངས་སྒྲིག་འཛུགས་ཀྱི་དྲུང་ཡིག་ཆེན་མོ་ཡན་སི་ཊོལ་ཊེན་བྷར་གི་ལགས་ནས་རེས་གཟའ་ཕུར་བུ་ཉིན་གྱི་གསར་འགོད་གསལ་བསྒྲགས་སྐབས་སུ། ནུབ་ཆིངས་ཚོགས་ཞུགས་རྒྱལ་ཁབ་ཚོས་ངེས་པར་དུ་ཡུ་ཁུ་རེན་ལ་རོགས་སྐྱོར་དངོས་ཟོག་མཁོ་སྤྲོད་བྱེད་དགོས་པའི་རེ་སྐུལ་གནང་འདུག་The Ukrainians ཡུ་ཁུ་རེན་གྱི་མི་མང་ཚོ་ལ་མཛེས་སྡུག་རྫོགས་གྲབས་ཡོད་རེད་མ་གཏོགས་ཁོ་ཚོའི་སེམས་ཤུགས་ནམ་ཡིན་ཡང་ཆག་ཡོད་མ་རེད་ཅེས་དང་། ཨུ་རུ་སུའི་སྲིད་འཛིན་འོས་བསྡུ་དེས་ད་ལྟ་ཁི་རེམ་ལིན་དབང་འཛིན་པ་ཚོ་ལ་བཟང་ཕྱོགས་ཀྱི་འགྱུར་ལྡོག་གང་ཡང་གཏོང་ཐུབ་ཀྱི་མེད་པ་མ་ཟད། ཕུ་ཏིན་ལ་འོས་བསྡུའི་རྒྱལ་ཁ་ཐོབ་པ་ཡིན་ན་དེ་ནི་ལོ་རྒྱུས་རང་བཞིན་གྱི་ནོར་འཁྲུལ་ཆེན་པོ་ཞིག་རེད། བཙན་བཟུང་བྱས་ཟིན་པའི་ཡུ་ཁུ་རེན་གྱི་ས་ཁུལ་དེ་དག་ནང་དུ་འོས་འཕེན་བཅུག་པ་དེ་ནི་རྒྱལ་སྤྱིའི་ཁྲིམས་དང་རྒྱབ་འགལ་བྱས་པ་རེད་ཅེས་སྐྱོན་བརྗོད་གནང་འདུག Illegal, violating international law. ཕུ་ཏིན་གྱིས་རེས་གཟའ་ལྷག་པའི་ཉིན་ལ་ཨུ་རུ་སུའི་རྡུལ་ཕྲན་དམག་འཁྲུག་ལ་གྲ་སྒྲིག་ཨང་གསར་བྱས་ཚར་ཡོད་སྟབས། གལ་ཏེ་ཨ་མི་རི་ཁས་ཡུ་ཁུ་རེན་ལ་དམག་བཏང་པ་ཡིན་ན་དེ་ནི་འགལ་ཟླ་ཇེ་ཆེ་ལ་བཏང་བ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་བརྗོད་ཡོད་ཀྱང་། རེས་གཟའ་ཕུར་བུ་ཉིན་ལ་ཨུ་རུ་སུ་གཞུང་གི་མགྲིན་ཚབ་པ་ཌི་མི་ཊི་ཕེ་སི་ཁོབ་ཀྱིས། གོང་ཞུས་སྲིད་འཛིན་ཕུ་ཏིན་གྱི་སྐད་ཆ་དེ་ནི་གསར་འགོད་པའི་དྲི་བ་ལ་ཁ་ཐུག་ལན་འདེབས་པ་ཙམ་ལས། སྲིད་འཛིན་དང་གཞུང་འབྲེལ་གྱི་གསལ་བསྒྲགས་སོགས་གང་ཡང་མ་རེད། དེ་ནི་ནུབ་ཕྱོགས་རྒྱལ་ཁབ་ཚོའི་གོ་བ་ལོག་སྒྲུབ་དང་སྲིད་འཛིན་ཕུ་ཏིན་གྱི་བསམ་འཆར་ལ་སྣང་མེད་བཏང་བའི་བྱེད་སྟངས་ཤིག་རེད་ཅེས་འགྲེལ་བརྗོད་བྱས་འདུག་ཡང་ཨུ་རུ་སུའི་རྒྱལ་སྲུང་ལས་ཁུངས་ཀྱིས་རེས་གཟའ་ཕུར་བུ་ཉིན་ལ་བརྗོད་དོན་ལྟར་ན། ཨུ་རུ་སུ་དམག་གིས་སྦེལ་གྷ་ར་ཏུ་ཁུལ་གྱི་སི་པེ་ཌེ་རི་ཤི་ནོ་གྲོང་སྡེ་ནང་དུ་འཛུལ་ཐབས་བྱེད་མཁན་ཡུ་ཁུ་རེན་དམག་མིའི་ཐོག་ལ་མཁའ་ཐོག་ནས་གཏོར་རྒོལ་དང་མེ་སྒྱོགས་འཕེན་ནས་ཡུ་ཁུ་རེན་གྱི་དམག་མི་195་ཙམ་ཅིག་བསད་ཡོད་པ་དང་། འཐབ་འཁོར་ལྔ་དང་འཁྲབ་སྡེ་འཁོར་ལོ་བཞི་གཏོར་ཡོད་པའི་བརྙན་ཐུང་ཞིག་ཕྱིར་སྤེལ་བྱས་འདུག་ཡང་ས་གནས་དཔོན་རིགས་ཀྱིས་བརྗོད་དོན་ལ། ད་ལན་ཡུ་ཁུ་རེན་གྱིས་སྦེལ་གྷ་ར་ཏུ་ཁུལ་དུ་མེ་ཤུགས་འཕུར་མདའ་བརྒྱད་བཏང་ནས་མི་གཅིག་ལ་འཆི་སྐྱོན་དང་མི་དྲུག་ལ་རྨས་སྐྱོན་བྱུང་བཅུག་ཡོད་འདུག་དེ་དང་དུས་མཚུངས་སུ་ཨུ་རུ་སུའི་སྲིད་འཛིན་ཕུ་ཏིན་གྱིས་ཡུལ་དེའི་ཆབ་འབངས་ཚོ་ལ་ད་ལན་སྲིད་འཛིན་འོས་བསྡུའི་ནང་དུ་འོས་ཤོག་འཕེན་དགོས་པའི་ནན་སྐུལ་བྱེད་བཞིན་པ་རེད། དེ་རིང་འོས་འཕེན་སར་འགྲོ་མཁན་དེ་ཚོས་རྒྱལ་གཅེས་པ་ཡིན་པའི་རྟགས་རེད། སོ་སོའི་རྒྱལ་ཁབ་དེ་དེང་སང་དཀའ་ཁག་ཆེ་ཤོས་ཀྱི་དུས་སྐབས་ཤིག་ལ་སླེབས་བསྡད་ཡོད་རེད། དེ་ལ་གདོང་ལེན་ཆེད་དུ་ང་ཚོས་ཚང་མ་མཐུན་ལམ་རྡོག་རྩ་གཅིག་སྒྲིལ་བྱེད་དགོས། སོ་སོས་རང་ཉིད་ལ་ཡིད་ཆེས་བརྟན་པོ་ཡོད་དགོས་ཞེས་བརྗོད་འདུག་སྲིད་དོན་དབྱེ་ཞིབ་པ་ཚོས་ཚོད་དཔག་བྱས་པ་ལྟར་ན། བདུན་ཕྲག་འདིའི་གཟའ་མཇུག་གི་འོས་བསྡུ་ལས་སྲིད་འཛིན་ལས་ཐོག་ཕུ་ཏིན་གྱི་སྲིད་དབང་དེ་སྔར་ལས་ལྷག་པ་སྲ་བརྟན་ཡོང་ནས་ཉུང་མཐའ་ཡང་2030་ལོའི་བར་དུ་སྲིད་འཛིན་གྱི་གོ་གནས་བཞེས་རྒྱུ་རེད་འདུག་དེ་བས་2000་ལོ་ལ་ཐོག་མར་སྲིད་འཛིན་གོ་གནས་བཞེས་མཁན་ཕུ་ཏིན་ནི་ཨུ་རུ་སུའི་ལོ་རྒྱུས་ཐོག་ལ་སྒེར་གཅོད་པ་སི་ཏཱ་ལིན་གྱི་རྗེས་ལ་སྲིད་དབང་བཟུང་མཁན་དུས་ཡུན་རིང་ཤོས་ཀྱི་འགོ་ཁྲིད་ཆགས་རྒྱུ་ཡིན་པས། ཕུ་ཏིན་ལ་ཁ་གཏད་བཅག་མཁན་དང་སྐྱོན་བརྗོད་བྱེད་མཁན་ཚོས་ཡང་མིན་ན་བཙོན་ནང་དུ་ལྷུང་རྒྱུ་དང་ཡང་མིན་ན་གཞན་ཡུལ་དུ་བྲོས་བྱོལ་དུ་འགྲོ་དགོས་འཁེལ་རྒྱུ་རེད་འདུག་གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཨ་རིའི་གྲོས་ཚོགས་འོག་མའི་ནང་ལ་རྒྱ་ནག་ནས་བཟོས་པའི་མཉེན་ཆས་ཊིག་ཊོག་དེ་ཚོང་བདག་བྷའི་ཌེན་སི་གིས་གཞན་ལ་བཙོང་དགོས་པ། དེ་མིན་ཨ་རི་ནང་དེ་བཀག་འགོག་བྱེད་རྒྱུའི་ཁྲིམས་འཆར་ལ་ཆབ་སྲིད་ཚོགས་པ་ཕྱོགས་གཉིས་ཀ་ནས་ཚད་མཐོན་པོའི་རྒྱབ་སྐྱོར་ཐོབ་པའི་སྐབས་འདིར། རྒྱ་ནག་གཞུང་གིས་སོ་སོའི་ཁེ་ཕན་སྲུང་རྒྱུ་ཡིན་ལུགས་དང་ཁྲིམས་འཆར་ལ་སྐྱོན་བརྗོད་བྱས་འདུག་ཨ་རི་ནང་མཉེན་ཆས་དེའི་སྐོར་གྱི་གནས་ཚུལ་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ལོ་ངོ་གང་མང་ཞིག་གི་རིང་ལ་དར་སྲོལ་ཆེ་བའི་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་བེད་སྤྱོད་གཞི་གྲངས་ལས་སྒེར་གྱི་གསང་བ་བདག་ཚགས་ཐད་བློ་འཚབ་ཡོང་ཡོད་པའི་རྐྱེན་གྱིས། ཨ་རིའི་གྲོས་ཚོགས་འཐུས་མི་ཚོས་སྤྱི་ཚོགས་དྲ་ལམ་མཉེན་ཆས་ཊིག་ཊོག་དེ་བཞིན་རྒྱ་ནག་གི་བཟོ་ཚོང་ཁང་ཨ་མ་ལས་ལོགས་སུ་དགར་ཆེད། རེས་གཟའ་ལྷག་པའི་ཉིན་མོ་གོམ་པ་གལ་གནད་ཅན་ཞིག་མདུན་སྤོ་གནང་ཐུབ་ཤག Today, we send a དེ་རིང་ང་ཚོས་བརྡ་ལན་གསལ་པོ་ཞིག་གཏོང་གི་ཡོད། ང་ཚོ་སོ་སོའི་ཁ་གཏད་ཀྱི་འགྲན་ཡ་ལ་སོ་སོ་ཡི་རང་དབང་དེ་གོ་མཚོན་ཅན་དུ་འགྱུར་འཇུག་གི་མ་རེད། Against us. སྲིད་དོན་ཚོགས་པ་གཉིས་ཀས་རྒྱབ་སྐྱོར་ཆེན་པོ་ཡི་ཐོག་ནས་ཁྲིམས་འཆར་དེས་དྲ་རྒྱའི་བརྒྱུད་ལམ་མཉེན་ཆས་ཊིག་ཊོག་གིས་རྒྱལ་ཁབ་བདེ་འཇགས་ལ་གནོད་འཚེ་གཏོང་བའི་བློ་འཚབ་དེ་སངས་ཐུབ་ཡོད་པ་རེད། Americans need to ask themselves. ཨ་རིའི་མི་ཚོས་མཛུབ་མོ་ལྔ་པོ་བྲང་ཐོག་ལ་བཞག་ནས་བསམ་བློ་ནན་ཏན་བཏང་སྟེ་སོ་སོ་ལ་དྲི་བ་འདི་བཞིན་དྲི་དགོས་ཀྱི་འདུག་ཁོང་ཚོ་རྒྱ་ནག་ལ་སོ་སོ་ཡི་གཞི་གྲངས་སྔོག་འཇུག་འདོད་ཡོད་རེད་པས། ཁོང་ཚོ་རྒྱ་ནག་ལ་སོ་སོ་ཡི་གནས་ཚུལ་ཤེས་འཇུག་འདོད་ཡོད་རེད་པས། ཁོང་ཚོ་རྒྱ་ནག་ལ་སོ་སོ་དང་འབྲེལ་བའི་གཞི་གྲངས་དེ་ཚོ་བེད་སྤྱོད་བཏང་འཇུག་འདོད་ཡོད་རེད་པས། The bill is passed. ཊིག་ཊོག་གི་ངོས་ནས་སྐྱོན་བརྗོད་ཞུ་གཏུག་དེ་ཚོ་ལ་ངོས་ལེན་བྱས་མེད་པ་མ་ཟད། གྲོས་ཚོགས་འོག་མའི་ཁྲིམས་འཆར་དེ་ནི་བཀག་སྡོམ་བཀོད་ཁྱབ་ཅིག་རེད་ཅེས་བརྗོད་འདུག་ཀྱང་། ཁྲིམས་འཆར་འདོན་མཁན་གྱི་བརྗོད་སྟངས་དེ་ལ་ནམ་རྒྱུན་དགག་ལན་སློག་འདུག Our intention is for TikTok ང་ཚོའི་དམིགས་ཡུལ་དེ་ཊིག་ཊོག་དེ་མུ་མཐུད་ནས་འགྲོ་རྒྱུའི་ཚོང་གཉེར་བྱ་ཐུབ་ཕྱིར་ཡིན། ཡིན་ན་ཡང་དེ་དང་ཆབས་ཅིག་རྒྱ་ནག་དམར་ཤོག་ཚོགས་པས་སྟངས་འཛིན་མི་ཐུབ་པ་ཞིག་བྱ་ཕྱིར་ཡིན། རྒྱ་ནག་གཞུང་གིས་རེས་གཟའ་མིག་དམར་ཉིན་གྱི་འོས་བསྡུ་དེ་ལ་སྐྱོན་བརྗོད་བྱས་ཤག 近年来，尽管 ཨ་མི་རི་ཀས་ཊིག་ཊོག་གིས་རྒྱལ་ཁབ་བདེ་འཇགས་ལ་ཉེན་ཁ་བཟོ་བའི་བདེན་དཔང་གང་ཡང་རྙེད་ཡོད་པ་མ་རེད། ཡིན་ན་ཡང་ཊིག་ཊོག་ལ་བདའ་འདེད་རྩད་གཅོད་བྱ་རྒྱུ་དེ་ནམ་ཡང་མཚམས་འཇོག་བྱེད་མྱོང་ཡོད་པ་མ་རེད། ཨ་རིའི་གྲོས་ཚོགས་འཐུས་མི་དང་གཞུང་འབྲེལ་མ་ཡིན་པའི་རང་དབང་ཅན་གྱི་ཚོགས་པ་མང་པོས་དྲ་ལམ་མཉེན་ཆས་དེ་གཅིག་པོ་ལ་དམིགས་པ་གཏད་པ་དེ་ནི་དྲང་བདེན་ཞིག་མ་རེད། དེ་ཙམ་མ་ཟད་ཨ་རི་ཡི་སྨྲ་བརྗོད་རང་དབང་ལ་དོ་ཕོག་ཆེན་པོ་གཏོང་གི་ཡོད་པའི་བྱེད་བབ་ཅིག་རེད་ཅེས་བརྗོད་འདུག། Any ban on TikTok is not just banning the freedom of ཊིག་ཊོག་ལ་དམིགས་པའི་བཀག་སྡོམ་ག་རེ་ཡིན་ནའི་དེ་ནི་སྨྲ་བརྗོད་རང་དབང་ལ་བཀག་སྡོམ་བྱས་པ་ཙམ་མ་ཟད་ང་ཚོའི་དཔལ་འབྱོར་ལ་དོ་ཕོག་ཚབས་ཆེན་བཏང་སོང་། National economy. ཊིག་ཊོག་དེ་ཁྲིམས་འཆར་བཏོན་པ་དེས་ཡང་བསྐྱར་སྒེར་གྱི་གཞི་གྲངས་ཀྱི་གསང་བ་དང་གང་ཟག་སྒེར་པའི་རང་དབང་ཐད་ལ་རྩོད་པ་བསླངས་འདུག། There are ཊིག་ཊོག་ལས་ལྷག་པའི་གནད་དོན་མང་པོ་ཞིག་གིས་ཨ་མི་རི་ཀའི་མིའི་འཚོ་བ་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་རེད། མི་ཚོས་སོ་སོ་ཡི་དགོས་མཁོ་སྒྲུབ་ཐུབ་ཀྱི་མེད་པའི་གནས་སྟངས་ཀྱི་འོག་ལ་ད་དུང་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་མཉེན་ཆས་ལའང་བློ་འཚབ་བྱེད་དགོས་འཁེལ་གྱི་འདུག། Security for all of the platforms. ད་ཆ་བརྒྱུད་ལམ་ཐམས་ཅད་ལ་བདེ་འཇགས་ཀྱི་ཐད་ནས་ཚང་མ་ལ་ཞིབ་བཤེར་བྱེད་ཀྱི་ཡོད་རེད། དེ་ལྟར་དགོས་པའི་རྒྱུ་མཚན་མང་པོ་བགྲང་རྒྱུ་ཡོད་རེད། ང་ཚོ་བརྒྱུད་ལམ་དེ་ཚོ་དང་ཉེ་ལམ་བཏོན་པའི་ཆ་འཕྲིན་དེ་དག་ལ་ཡིད་ཆེས་དེ་ཙམ་མེད། ང་ཚོ་དེ་ཡི་བདེན་པའི་ཆ་ག་ཚོད་ཡོད་མེད་ལ་སེམས་ཁྲལ་ཡོང་གི་འདུག། I'm just very concerned about the authenticity. ཨ་རིའི་གྲོས་ཚོགས་གོང་མའི་གྲངས་མང་སྲིད་དོན་ཚོགས་པའི་དབུ་ཁྲིད་ཆག་ཤུ་མར་མཆོག་གིས་ལྷན་ཚོགས་ཀྱི་ངོས་ནས་ཁྲིམས་འཆར་དེ་ལ་བསམ་གཞིག་བྱེད་ཀྱི་ཡོད་ཀྱང་ཁྲིམས་འཆར་དེ་ལ་ཁྲིམས་ཐོག་ནས་འགལ་རྐྱེན་ཆེན་པོ་འཕྲད་རྒྱུ་ཉག་གཅིག་རེད་ཅེས་གསུངས་འདུག། The US government would have a very ཨ་རིའི་གཞུང་ལ་ལས་དོན་དཀའ་ལས་ཁག་པོ་ཞིག་འཕྲད་ཀྱི་འདུག། ཁྲིམས་ཁང་ལ་བཀག་སྡོམ་བཀོད་ཁྱབ་དེ་ཁྱབ་ཁོངས་ཆུང་ཆུང་ཡིན་པ་མ་ཟད་གཞུང་ལ་གཞི་གྲངས་བརྡ་ཚགས་ཐད་ཀྱི་ཁེ་ཕན་ལ་སྐུལ་འདེད་གཏོང་ཐུབ་པ་ཞིག་འགྲེལ་བཤད་ཞུ་དགོས་པ་རེད། དེ་དང་ལྷན་ཅིག་ཏུ་གཞུང་འཛིན་སྐབས་འདིའི་སྟངས་འཛིན་གྱི་བྱེད་བབ་ནན་ཏན་ལག་ལེན་བསྟར་རྒྱུ་དེ་ཇེ་ཉུང་དུ་མ་འགྲོ་བ་ཞིག་དགོས་པ་རེད། Restrictive measures that the government could have taken. ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་གིས་གལ་སྲིད་ཁྲིམས་འཆར་དེ་གྲོས་ཚོགས་གོང་མ་ནས་ཐར་པ་ཡིན་ན་ཁོང་གིས་མཚན་རྟགས་སྐྱོན་གྱི་ཡིན་ཞེས་གསུངས་འདུག། སྲིད་འཛིན་བྷའི་ཌེན་གྱི་འོས་བསྡུ་གོ་སྒྲིག་ཚོགས་པས་ད་ལོ་ཡི་ལོ་འགོ་ཙམ་ལ་ཊིག་ཊོག་གི་བེད་སྤྱོད་བཏང་ནས་འོས་ཤོག་བླུག་མཁན་གཞོན་སྐྱེས་རྣམས་ལ་འགུག་ཐབས་ཤིག་གནང་མྱོང་ཡོད་པའི་གནས་ཚུལ་འདུག། གོང་ཞུས་འདི་གའི་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཁེ་ཐི་རིན་གྷེབ་སན་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ནོར་འབྲུག་ཡིན། ཨ་མི་རི་ཀའི་སྲིད་འཛིན་གྱི་འོས་བསྡུ་ཆེན་མོ་སྤྱི་ཟླ་11ནང་འཚོགས་རྒྱུ་དང་བསྟུན་ནས་རྒྱ་ནག་གི་མི་རྣམས་ཀྱིས་རེ་བ་ཆེན་པོ་ཡོད་པའི་ཨ་རིའི་སྲིད་འཛིན་འོས་མི་རྣམས་ཀྱི་ཐད་བསམ་ཚུལ་ག་འདྲ་འཛིན་གྱི་ཡོད་པའི་སྐོར་ལ་ཨ་རིའི་རླུང་འཕྲིན་ཁང་གིས་སྤེལ་བའི་གནས་ཚུལ་ཞིག་དཀོན་མཆོག་དོན་གྲུབ་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་རེད། ཨ་རྒྱ་གཉིས་བར་གྱི་འབྲེལ་ལམ་ནི་འཛམ་གླིང་སྟེང་གི་འབྲེལ་ལམ་གལ་ཆེན་ཞིག་དང་འགྲན་རྩོད་ཅན་ཞིག་རེད། And Mr. President, after today, would you still སྲིད་འཛིན་ལགས་ཁྱེད་ཀྱིས་རྗེས་ཕྱོགས་ཡང་ཞི་ཅིན་ཕིན་ལ་སྒེར་གཅོད་པ་ཞེས་འབོད་སྲིད་དམ། that you used earlier with Mueller? Well, look, he is. ཡིན། ཁོ་ནི་དེ་ལྟར་རེད། ཨ་རིའི་འོས་བསྡུ་དང་བསྟུན་ནས་ཨ་རྒྱ་གཉིས་ཀྱི་འབྲེལ་ལམ་ཛ་དྲག་ཆེ་རུ་འགྲོ་སྲིད། རྒྱ་ནག་གི་གནས་ཚུལ་ཤེས་ཆེད་ཨ་རིའི་རླུང་འཕྲིན་ཁང་གི་མི་སྣ་པེ་ཅིན་དུ་ཕྱིན་ལ་ལོ་4འི་རིང་ཐེངས་དང་པོར་ཡོང་དུ་བཅུག་པ་རེད། དེ་སྔོན་རིམས་ནད་དང་ཨ་རྒྱ་གཉིས་ཀྱི་འབྲེལ་ལམ་གྱི་རྐྱེན་པས་མཐོང་མཆན་སྤྲད་མེད་ཀྱང་། པེ་ཅིན་གྱི་མིས་ཇོ་བྷའི་ཌེན་དང་ཁྲོམ་ཕུ་གི་སྐོར་ལ་བཤད་རྒྱུར། 怎么说呢？我肯定还是基于对我们 ང་ཚོའི་རྒྱལ་ཁབ་ཀྱི་ངོས་ནས་བཤད་ན་ཁོ་གཉིས་ལས་སུ་བདམས་རུང་ཕན་ཐོགས་ཅང་མེད་གི་བསམ། 从一个中国普通的一个 རྒྱ་ནག་གི་སྤྱིར་བཏང་གི་སློབ་མ་ཞིག་གི་ངོས་ནས་ང་ཁྲོམ་ཕུ་ལ་དགའ། ཁོ་ཅུང་ཟད་ཚད་ལས་བརྒལ་ན་ཡང་ཁོས་རང་གི་རྒྱལ་ཁབ་ཀྱི་ཁེ་ཕན་བསམ་གྱི་འདུག་ཟེར། 一些表现可能比较 ཁྲོམ་ཕུ་གི་རྒྱ་ནག་སྲིད་ཇུས་ནི་ཚོད་དཔག་བྱེད་དཀའ་ལ་སྐྱོན་བརྗོད་བྱ་རྒྱུ་དང་ཉེན་ཁ་ཅན་གྱི་མི་སྒེར་གྱི་ཕྱི་འབྲེལ་འབྲེལ་ལམ་འཛུགས་རྒྱུ་དེ་རེད། You know, there was a lot of friction between the ཨ་རྒྱ་གཉིས་ཀྱི་བར་འགལ་བ་མང་པོ་རེད། ཡིན་ན་ཡང་ད་ནི་བརྩེ་བའི་རྒྱུས་སྟོན་ཞིག་རེད་ཟེར། རྒྱ་ནག་ཏུ་ཁྲོམ་ཕུ་ལ་ཚར་མིང་ཞིག་བཏགས་འདུག་ལ། འདི་བསྒྱུར་ན་རྒྱ་ནག་འཛུགས་སྐྲུན་བྱེད་མཁན་གྱི་སྐུ་ཞབས་ཅེས་པ་དེ་རེད། འདིའི་དོན་ཡང་ཁྲོམ་ཕུ་ཡིས་ཨ་རིའི་རྒྱལ་སྤྱིའི་སྣང་བརྙན་དག་བརླགས་ནས་རྒྱ་ནག་ལ་རོགས་བྱས་པ་མཚོན་གྱི་ཡོད་པ་རེད། 就是就比较有意思，就好多。 ཡ་མཚར་བ་ཞིག་ལ་ཁོས་བསྒྲུབས་པའི་ལས་དོན་མང་པོ་རྒྱ་ནག་གི་ཁེ་ཕན་དང་མཐུན་གྱི་འདུག། 很做事很什么很直。 ཁོ་ནི་ཁ་རི་ཁ་ཐུག་ཅིག་རེད། སྐབས་རེ་ཁོའི་ལས་དོན་སྒྲུབ་ཐབས་ཀྱིས་རྒྱ་ནག་ལ་ཕན་ཐོགས་ཀྱི་ཡོད་པ་འདྲ། 中国的，靠上一帮助中国。 ཁྲོམ་ཕུ་ཡིས་སྒོ་ཁྲལ་སྤར་བས་རྒྱ་ནག་གི་དཔལ་འབྱོར་ལ་བརྡབ་གསིག་དང་ཁོས་ཨ་རིའི་མཐུན་གྲོགས་འབྲེལ་ལམ་ལ་ཡང་གནོད་ཡོད་སྲིད་ཅིང་། ཨ་རིས་སྣེ་ཁྲིད་པའི་རྒྱལ་སྤྱིའི་ཚོགས་པ་མང་པོར་སྐྱོན་བརྗོད་དང་ཚོགས་ཁོངས་ལས་ཕྱིར་བུད། དེ་དང་མཉམ་དུ་སྦའི་ཌེན་གྱིས་ཡ་གླིང་སོགས་སུ་མཐུན་གྲོགས་འབྲེལ་ལམ་རྒྱ་བསྐྱེད་ཅིང་དེར་རྒྱ་ནག་མི་དགའ་བར་གྱུར། He does present more traditional US approach. I mean, he ཁོས་སྲོལ་རྒྱུན་གྱི་ཐབས་ལམ་མང་པོ་བཏོན་ཅིང་མཐུན་གྲོགས་རྒྱལ་ཁབ་དག་ལ་དམངས་གཙོའི་རིན་ཐང་ལྟ་ཚུལ་གླེང་ཞིང་ཐ་ན་སྒེར་གཅོད་ལ་ཁ་གཏད་འཇལ་ཐུབ་ཀྱི་འགོ་ཁྲིད་ཚོགས་འདུ་ཡང་འཚོགས། conducted the འགལ་བ་མང་པོ་ཡོད་ན་ཡང་སྦའི་ཌེན་གྱི་འགོ་ཁྲིད་འོག་རྒྱལ་ཁབ་གཉིས་ཀྱི་འབྲེལ་བ་བརྟན་པོ་རེད་ལ་འདིའི་ཐད་རྒྱ་མི་མང་པོས་དགའ་བསུ་ཞུ་བཞིན་པ་རེད། We don't want to see a downward spiral, you know. ང་ཚོས་སྔོན་ཆད་ལྟ་བུའི་འགལ་ཟླ་དེ་འདྲ་མ་བྱུང་ན་བསམ། དེ་ལྟར་བྱུང་ན་ཨ་རི་དང་རྒྱ་ནག་ཙམ་མ་ཟད་འཛམ་གླིང་ལ་ཉེན་ཁ་ཆེན་པོ་རེད། Thank you. ཨ་རིའི་འོས་བསྡུ་ཆེན་མོ་སླེབས་བཞིན་པ་དང་བསྟུན་ནས་གནས་ཚུལ་ཅི་ཡང་བྱུང་སྲིད་པ་ཞིག་རེད། རྒྱ་གར་གཞུང་གིས་རྒྱ་གར་གྱི་ཞིང་པའི་དགོས་འདུན་རྣམས་མི་སྐོང་ན་ངོ་རྒོལ་ཆེ་རུ་གཏོང་རྒྱུར་གཟའ་ཕུར་བུར་རྒྱ་གར་གྱི་གྲོང་གསེབ་ལྷན་ཚོགས་ཤིག་ལྡི་ལིར་འཚོགས་ཏེ་གྲོས་ཆོད་བཞག་པའི་གནས་ཚུལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཁ་སང་2024ཕྱི་ཟླ་3པའི་ཕྱི་ཚེས་14ཉིན་མོར་རྒྱ་གར་གྱི་ཞིང་པ་དང་སོ་ནམ་ཞིང་ལས་ཀྱི་ལས་མི་སྟོང་ཕྲག་ཁ་ཤས་ཀྱིས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་རཱམ་ལི་ལ་ཐང་ཆེན་དུ་རྒྱ་གར་གྱི་ཞིང་པའི་ལྷན་ཚོགས་ཆེན་པོ་ཞིག་ཉེ་སྔོན་ནས་འཆར་གཞི་བསྒྲིགས་པ་ལྟར་འཚོགས་ནས། ལས་ཐོག་སྲིད་བློན་མོ་དི་ལ་ངོ་རྒོལ་གནང་འདུག། ད་དུང་ཚོགས་ཆེན་དེ་གོ་སྒྲིག་གནང་མཁན་གྱི་ཞིང་པའི་སྐྱིད་སྡུག་ཆེན་མོ་སམ་ཡུག་ཏ་ཀི་སཱན་མོར་ཅས་ཚོགས་ཆེན་ཐོག་གྲོས་ཆོད་བཞག་ནས། སྲིད་བློན་མོ་དིས་འགོ་ཁྲིད་པའི་རྒྱ་གར་གྱི་གཞུང་འཛིན་ཚོགས་པ་བྷ་ར་ཏི་ཇ་ན་ཏ་ཚོགས་པ་ལ་རྒྱ་གར་རྒྱལ་ཡོངས་ནས་ཞིང་པའི་ངོ་རྒོལ་ཆེ་ལ་གཏོང་དགོས་པ་དང་། རིང་མིན་ཕྱི་ཟླ་3་པའི་ཕྱི་ཚེས་23་དེ་དངུལ་དང་དབང་ཆས་རྒྱ་གར་གྱི་མང་གཙོ་གཏོར་བཤིག་བཏང་ཉེན་གྱི་ཉེན་ཁ་ལས་མང་གཙོ་སྲུང་སྐྱོབ་བྱ་རྒྱུའི་ཉིན་མོར་རྒྱ་གར་གྱི་གྲོང་གསེབ་ཀུན་ཏུ་སྲུང་བརྩི་བྱ་དགོས་རྒྱུ་སོགས་གྲོས་ཆོད་བཞག་འདུག། རྒྱ་གར་གྱི་ལས་ཐོག་གཞུང་ལ་ངོ་རྒོལ་འདི་ལྟར་ནི་ལས་ཐོག་སྲིད་བློན་མོ་དིས་རྒྱ་གར་གྱི་སྲིད་བློན་གྱི་ལས་ཡུན་གསུམ་པ་ཞིག་ཐོབ་པ་གནང་རྩིས་ཡོད་པའི་རྒྱ་གར་རྒྱལ་ཡོངས་ཀྱི་འོས་བསྡུ་སླེབས་པར་གཟའ་འཁོར་ཁ་ཤས་ལས་ལྷག་མེད་པའི་འགག་རྩའི་དུས་ཤིག་ལ་བྱུང་བཞིན་འདུག། ཞིང་པ་ཚོས་ངོ་རྒོལ་གནང་དགོས་དོན་ནི། ཞིང་པ་དང་གཞུང་གི་བར་གྱི་གྲོས་འགྲིག་ཚོ་ཞིང་པའི་བློ་ལ་མ་བབས་པ་དང་། ཡང་ཞིང་པ་ཆིད་ཝན་སིང་ལྟ་བུས་ངོ་སྤྲོད་གནང་གསལ་བཞིན། རྒྱ་གར་གྱི་ཞིང་པའི་སྟོན་ཐོག་ཚོའི་རིན་གོང་གང་འཚམ་ཞིག་ནས་མར་བཅག་ཡ་མེད་པའི་ཚད་ཞིག་གཞུང་གི་ཁྲིམས་ཐོག་ནས་གཏན་འབེབས་གནང་དགོས་པའི་ཞིང་པའི་ཡུན་རིང་གི་དགོས་འདུན་གཞུང་གིས་བསྐང་གི་མེད་ཙང་། དགོས་འདུན་བསྐངས་དེ་གྲུབ་དོན་ལ་ངོ་རྒོལ་མུ་མཐུད་བཞིན་པ་དང་། དེ་བཞིན་ཕྱི་ལོ་2020་དང་2021་ལ་རྒྱ་གར་གྱི་ཞིང་པའི་ངོ་རྒོལ་བྱུང་བ་དེ་མཇུག་བསྡུ་རྒྱུར་ཞིང་པའི་དགོས་འདུན་ཁག་ཅིག་སྐོང་རྒྱུ་རྒྱ་གར་གཞུང་གིས་དེ་དུས་ཞལ་བཞེས་གནང་བ་ཚོ་ད་དུང་གཞུང་གིས་དོན་ཐོག་བཀལ་མེད་པ་དང་། ཡང་ངོ་རྒོལ་ཚོའི་སྐབས་ལ་དཔོན་རིགས་འབྲེལ་ཡོད་ཀྱི་མི་དེ་འདྲ་དང་ཉེན་རྟོག་པ་སོགས་ཀྱིས་རྐྱེན་བྱས་ནས་ཞིང་པ་ལ་འཆི་རྨས་ཀྱི་གནས་ཚུལ་ལྷག་ཡོད་པ་སོགས་ལ་ངོ་རྒོལ་དང་གུན་གསབ་ཀྱི་དགོས་འདུན་སོགས་རེད་འདུག། ཆིད་ཝན་སིང་གིས་གསུངས་པར། རིན་གོང་ཆུང་ཤོས་གཏན་འབེབས་མ་བྱས་ན་ཁེ་བཟང་ཚོ་བར་མིས་བཟས་ནས་སྟོན་ཐོག་བཏབ་མཁན་དང་མངགས་མཁན་དང་ཞིང་པ་ལ་ཁེ་བཟང་ཕར་བཞག་གྱོང་གུན་འཕྲད་པ་གསུངས་བཞག། ཡང་ཞིང་པས་བླངས་པའི་བུ་ལོན་གྱི་རིགས་གཅིག་སློག་མི་དགོས་པ་བཟོ་རྒྱུར་གཞུང་གིས་མི་ཐུབ་པ་གསུངས་ཁར། ཁེ་ལས་གཉེར་མཁན་གྱི་བཟོ་ཚོང་ཁང་འབྱོར་ལྡན་ཚོའི་བུ་ལོན་ཐེར་འབུམ་མང་པོ་སློག་མི་དགོས་པ་གཞུང་གིས་དགོངས་ཡངས་གནང་ནས་དྲང་སྙོམས་མེད་པ་ཞིག་ཞིང་པ་ཚོས་མོ་དིའི་གཞུང་ལ་སྐྱོན་བརྗོད་ཞུ་གི། ཁ་སའི་ཞིང་པའི་ཚོགས་ཆེན་དེ་འཚོགས་འཇུག་རྒྱུའི་ཆོག་མཆན་ཐོབ་པའི་སྔོན་འགྲོའི་ཆ་རྐྱེན་ལ་མི་5000་ལྷག་འཛོམས་མི་ཆོག་པ་ཆ་རྐྱེན་བཟོས་ཡོད་པ་གནས་ཚུལ་འདུག། འཛམ་གླིང་གི་ཆུ་བོ་སྲུང་སྐྱོབ་ཉིན་མོར་རྒྱ་གར་རྡ་རམ་ས་ལའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་དེང་སྐབས་བོད་ཁམས་སྡེ་དགེ་ཁུལ་གྱི་ཆུ་མཛོད་ལས་གཞིར་ཐུག་པའི་ཛ་དྲག་གནས་སྟངས་སྐོར་ལ་ཁོར་ཡུག་ཆེད་ལས་པ་ཁག་ཅིག་གདན་འདྲེན་གྱིས་བགྲོ་གླེང་ཚོགས་འདུ་འཚོགས་པའི་སྐོར་བསྟན་འཛིན་འོད་ལྡན་ལགས་ཀྱིས་བཏང་གནང་པའི་གནས་ཚུལ་ལ་གསན་རོགས་གནང་། Of the ongoing dam construction in Tibet. ཕྱི་ཟླ་3་པའི་ཚེས་14་འཛམ་གླིང་ཆུ་བོ་སྲུང་སྐྱོབ་ཞེས་པའི་ཉིན་མོར་སྲུང་བརྩི་དང་འབྲེལ། ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་ད་ལྟའི་ཆར་བོད་སྡེ་དགེ་ཁུལ་གྱི་ཛ་དྲག་གནས་སྟངས་སྐོར་ཁོར་ཡུག་ཆེད་ལས་པ་ཁག་ཅིག་གདན་ཞུས་ཀྱིས་བགྲོ་གླེང་ཚོགས་འདུ་ཞིག་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་ཚོགས་གནང་སོང་། ད་ལྟའི་ཆར་སྡེ་དགེ་རྫོང་ནང་རྒྱ་གཞུང་གི་ཆུ་རགས་འཛུགས་སྐྲུན་གྱི་ལས་གཞིའི་འོག་ཁུལ་དེར་བོད་མིའི་གནས་བབ། ལས་གཞི་དེའི་རྐྱེན་པས་འགྲོ་བ་མིའི་ཐོབ་ཐང་རྡོག་རོལ། རྒྱ་ནག་གཞུང་གིས་ཁོར་ཡུག་ཐོག་འཛིན་པའི་སྲིད་བྱུས་སོགས་ཀྱི་ཐད་གཏམ་བཤད་གནང་སོང་བ་དང་། སྐབས་དེར་འབུམ་རམས་པ་བློ་བཟང་དབྱངས་འཛོམས་ལགས་ཀྱིས་རྒྱ་ནག་གཞུང་གིས་ཁོར་ཡུག་དང་འབྲེལ་བའི་སྲིད་བྱུས་དེ་དག་ལག་ལེན་དུ་ཚུལ་བཞིན་བསྟར་གྱི་མེད་པའི་ཐོག་གནས་ཡུལ་ས་གནས་མང་ཚོགས་ཀྱི་བསམ་ཚུལ་ལ་ངོས་ལེན་མ་བྱས་པའི་དབང་གིས་བོད་ནང་གི་ཁོར་ཡུག་ལ་དོ་ཕོག་ཤུགས་ཆེ་འགྲོ་གི་ཡོད་པ་གསལ་སྟོན་གནང་བ་དང་སྦྲགས། ད་རྒྱལ་སྤྱི་གི་ནང་ལ་ད་ལྟ་གི་དེ་ཁོར་ཡུག་སྲུང་སྐྱོབ་དང་དེ་འདྲའི་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ད་ཆུ་རགས་རྒྱག་ཡ་དེ་ཚོ་ཁོང་ཚོ་གི་ད་ཅིག་ཁོར་ཡུག་སྲུང་སྐྱོབ་ཀྱི་ལས་གཞི་གི་ནང་ལ་བརྩི་གི་ཡོད་རེད་ཡོ། ཡིན་ནའི་གི་བོད་ནང་ལ་ཆུ་རགས་དེ་འདྲའི་བརྒྱབ་པ་ཡིན་ན་གི་ལ་དོ་ཕོག་སུ་ལ་འགྲོ་གི་ཡོད་རེད་ན། བོད་ཀྱི་ས་ཆ་དང་བོད་ཀྱི་ཁོར་ཡུག་དང་བོད་ཀྱི་མི་མང་ལ་དོ་ཕོག་འགྲོ་གི་ཡོད་པ་དེ་རྒྱལ་སྤྱི་གི་ནང་ལ་ཤེས་ཀྱི་ཡོད་མ་རེད། འདི་ང་ཚོ་གི་གསལ་བོ་བཟོ་དགོས་དེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག། གཞན་ཡང་ཚོགས་འདུ་དེའི་ཐོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བདེ་ཆེན་དཔལ་མོ་ལགས་ཀྱིས། ཨ་ནི་མི་འབོར་གནས་སྤོས་བྱས་ད་དེ་ཚོ་གི་ལས་གཞི་མང་པོ་ཞིག་བྱེད་དུས་སྐབས་སུ་ལ་ང་ཚོ་ད་ལྟ་ལྟ་བུ་ཡིན་ན་དེ་སྐམ་ཐོག་གི་ས་ཁུལ་འདྲ་བོ་ཞིག་ན་ཨ་ནི་ཆུ་རགས་དེ་ལྟ་བུ་ཡིན་ན་ང་ཚོ་གནས་སྤོས་བྱས་ད་འདི་ཚོ་ད་གཏན་འཁེལ་འདྲ་བོ་ཆགས་བསྡད་ཡོད་རེད་བ། ཨ་ནི་ཡིན་ན་ཡང་ད་ལྟ་ད་ཡོང་བའི་ད་ལྟ་ཆུ་རགས་ད་མང་པོ་ཅིག་ད་ལྟ་རྒྱ་ནག་གི་འཆར་གཞི་ནང་ལ་འཁོད་བསྡད་ཡོད་རེད། ཆུ་རགས་ད་ལྟ་ད་10་11་ཅིག་ད་ལྟ་འཆར་གཞི་ནང་ཡོད་རེད། དེ་འདྲའི་འཆར་གཞི་ནང་ཡོད་དུས་སྐབས་སུ་ལ་ད་ལྟ་ང་ཚོ་གི་ད་ཅིག་ཁ་ལོག་ལས་འགུལ་འདི་ཚོ་མང་སྤེལ་ཐུབ་ན་ཨ་ནི་ཆུ་རགས་གཞན་པ་འདི་ཚོ་ད་ཅིག་བཀག་རྒྱ་བྱས་ཀྱི་ད་ཅིག་རེ་བ་འདྲ་ཞིག་འདུག་བསམ་གྱི་འདུག། གཞན་ཡང་ཉམས་ཞིབ་པ་ངག་དབང་ལུང་རྟོགས་ལགས་ཀྱིས་བོད་ནང་ཆུ་རགས་འཛུགས་སྐྲུན་གྱི་ལས་གཞི་གཙོས་ཁོར་ཡུག་སྲུང་སྐྱོབ་ཀྱི་མིང་ཐོག་ནས་བོད་ནང་ཞིང་འབྲོག་མང་པོ་བཙན་གྱིས་གནས་སྤོས་བྱེད་བཅུག་པ་མ་ཟད། ཁོང་རྣམ་པའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་འགྲོ་ཡི་ཡོད་པའི་སྐོར་གསུངས་གནང་བ་དང་། ཐེངས་འདིའི་ཚོགས་ཆེན་བརྒྱུད་ཉམས་ཞིབ་པ་རྣམས་ཐུན་མོང་ནས་ཞུ་འབོད་དོན་ཚན་10་ཞིག་འགྲེམས་སྤེལ་གནང་ཡོད་པ་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས་དོན་ཚན་10་པོ་དེ་དག་རྒྱ་ནག་གཞུང་གིས་བོད་ཀྱི་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་དགོས་འདུན་ཡིན་པ་དང་། རིམ་བཞིན་རྒྱལ་སྤྱིའི་ཐོག་ཁྱབ་སྤེལ་གནང་འཆར་ཡོད་པ་གསུངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་འོད་ལྡན་ཡིན། 2022་ལོར་ཨུ་རུ་སུས་ཡུ་ཀེ་རེན་ལ་བཙན་འཛུལ་བྱས་རྗེས་དམག་བརྒྱབ་པ་ནས་བཟུང་ནུབ་ཕྱོགས་ལ་བསྐྱར་དུ་ཨུ་རུ་སུས་སོ་ཉུལ་གྱི་ལས་དོན་སྤེལ་འགོ་བཙུགས་པ་རེད་ཅེས་གནད་དོན་དབྱེ་ཞིབ་པས་བརྗོད་འདུག་པའི་སྐོར་གྱི་གནས་ཚུལ་གཤམ་ལ་སྙན་སྒྲོན་ཞུ་གི་ཡིན། ཨུ་རུ་སུའི་ཐད་འཕུར་གནམ་གྲུའི་ཁ་ལོ་པ་མེག་སིམ་ཁུ་ཟ་མི་ནོ་ཧྥ་ཡིས་རྒྱལ་ཁབ་ལ་རྒྱབ་གཏོད་བྱས་ཏེ་ཡུ་ཀེ་རེན་ལ་2023་ལོའི་ཕྱི་ཟླ་8་པར་མགོ་བཏགས་ཞུས་པ་རེད། དེ་རྗེས་ཁོ་རང་སྤེན་དུ་གནས་སྤོ་བྱས་ཏེ་མིང་དང་ངོ་བོ་རྫུན་མ་བཟོས་ཏེ་མི་ཚེ་གསར་པ་སྐྱེལ་ཡོད། ཟླ་བ་སྔོན་མར་མདེའུ་མང་པོ་ཕོག་པའི་ཁོ་རང་གི་ཕུང་པོ་དེ་སྤེན་གྱི་ལྷོ་ཕྱོགས་མོ་ཊ་བཀག་ས་ཞིག་ནས་རྙེད་པ་རེད་འདུག་ཨུ་རུ་སུས་མི་བསད་པ་ངོས་ལེན་བྱས་མེད། འོན་ཀྱང་། མོ་སི་ཀོའི་ཕྱི་རྒྱལ་གྱི་གསང་བའི་གནས་ཚུལ་ལས་ཁུངས་ཀྱི་འགན་འཛིན་གྱིས་ཁུ་སི་མི་ནོབ་ཀྱིས་རྒྱབ་གཏོད་བྱས་པར་བརྟེན། ཁོང་ནི་བླ་སྲོག་མེད་པའི་ཕུང་པོ་ཞིག་དང་ཁྱད་མེད་རེད་ཅེས་བརྗོད་འདུག་དབྱེ་ཞིབ་པས་ཟེར་ན། ཨུ་རུ་སུས་2022ལོར་ཡུ་ཀེ་རེན་ལ་ཁྱོན་ཡོངས་ཀྱི་བཙན་འཛུལ་འགོ་བཙུགས་ཙམ་ནས། ཡུ་རོབ་རྒྱལ་ཁབ་ཁག་གིས་དོགས་ཡོད་ཨུ་རུ་སུའི་སོ་པ་བརྒྱ་ཕྲག་མང་པོ་སྤོས་པ་ནས་བཟུང་། མི་བསད་པ་དེ་ནི་ཨུ་རུ་སུའི་གསང་བའི་ལས་དོན་ཡུ་རོབ་ནང་ཇི་ལྟར་བསྐྱར་གསོ་བྱེད་པའི་དཔེ་མཚོན་གསར་ཤོས་དེ་རེད་ཅེས་བརྗོད་འདུག The Europeans had a sense of security that the Russian spies ཡུ་རོབ་ས་ཐོག་ལ་ཨུ་རུ་སུའི་སོ་པ་མེད་བསམ་ནས་བློ་བདེ་བའི་ཚོར་སྣང་ཡོད་པ་དང་། ཁོང་ཚོའི་ནུས་པ་ཞེ་དྲག་སྐྱོ་རུ་བཏང་ཡོད་དྲན་གྱི་ཡོད་རེད། འོན་ཀྱང་དཀའ་ངལ་ག་རེ་རེད་ཟེར་ན། ཁོང་ཚོ་མེད་པ་བཟོ་ཐུབ་མེད་པ་མ་ཟད། ཁོང་ཚོ་སྔར་ལས་ཤུགས་ཆེ་བ་ཆགས་བསྡད་ཡོད་རེད་ཅེས་བརྗོད་འདུག་ཟླ་བ་སྔོན་མར་ཨུ་རུ་སུའི་གཞུང་གཉེར་གསར་ཁང་གིས་འཇར་མ་ནིའི་མཐོ་རིམ་དམག་དཔོན་རྣམས་ཀྱིས་ཡུ་ཀེ་རེན་ལ་རྒྱང་རིང་པོར་སྙོབ་པའི་ཊོ་རེས་མེ་ཤུགས་འཕུར་མདའ་སྤྲོད་རྒྱུ་གྲོས་བསྡུར་བྱས་པའི་སྐད་ཆ་ཡོངས་བསྒྲགས་བྱས་ཡོད། དེ་མཚུངས་ཡུ་ཀེ་རེན་གྱིས་འཇར་མ་ནིའི་ནང་ལ་ཨུ་རུ་སུའི་སོ་པ་མགོ་མཇུག་བར་གསུམ་ཁྱབ་ཡོད་རེད་ཅེས་བརྗོད་ཡོད། སྤྱི་ཟླ་6པར་ཡུ་རོབ་གྲོས་ཚོགས་ཀྱི་འོས་བསྡུར་ཐེ་བྱུས་བྱས་རྗེས། ཨུ་རུ་སུའི་རྒྱབ་སྐྱོར་ཐོབ་པའི་དྲིལ་བསྒྲགས་ཀྱི་ལས་དོན་ཐད་ལ་ཧྥ་རན་སིའི་གསང་བའི་ལས་ཁུངས་ཀྱིས་ཞིབ་འཇུག་བྱེད་བཞིན་ཡོད་པ་རེད། ཟླ་བ་སྔོན་མར་ཧྥ་རན་སི་གིས་ཡུ་རོབ་ལ་ཨུ་རུ་སུའི་གནས་ཚུལ་བརྒྱུད་ནས་གནོད་འཚེ་བཏང་བཞིན་ཡོད་རེད་ཅེས་བརྗོད་འདུག They still invest, you know, billions into intelligence operations in Europe, you know, developing that. ད་དུང་ཁོང་ཚོས་ཡུ་རོབ་ནང་གསང་བའི་ལས་དོན་སྤེལ་ཆེད་སྒོར་མོ་ཐེར་འབུམ་མང་པོ་གཏོང་ནས་འོས་བསྡུའི་ནང་ལ་ཐེ་བྱུས་བྱེད་རྒྱུའི་འཆར་གཞི་བཏིང་པ་དང་། སྤྱི་ཚོགས་དང་མི་རིགས་རྒྱ་ཆེ་བ། གྲངས་ཉུང་མི་རིགས་གཙོས་པའི་ཆོས་ལུགས་སྡེ་ཁག་སོགས་ཀྱི་ལྟ་བ་མཐའ་ལྷུང་བ་བཟོ་ཐབས་བྱས་པ། ལྐོག་ནས་ཆབ་སྲིད་ཚོགས་པ་ཁག་ཅིག་ལ་སྒོར་མོ་ཐེར་འབུམ་མང་པོ་གཏོང་སྟེ། ཁོང་ཚོར་དབང་ཆ་ཐོབ་རྒྱུར་མ་རྩ་བཙུགས་ཀྱི་ཡོད་རེད་ཅེས་བརྗོད་འདུག You know, who can actually even come to power. ཨུ་རུ་སུའི་གཞུང་གིས་གསང་བ་ཆེན་པོའི་སྒོ་ནས་ལས་དོན་སྤེལ་བཞིན་ཡོད། མི་གླས་ནས་གསང་བའི་ལས་དོན་སྤེལ་བའི་སྐབས་སུ། ཨུ་རུ་སུ་མི་རིགས་མ་ཡིན་པའི་ཁྲིམས་འགལ་རུ་ཚོགས་དང་ཆབ་སྲིད་དང་ཚོང་གི་ཁྱབ་ཁོངས་ནས་ཕྱི་རྒྱལ་མི་རིགས་རྣམས་བེད་སྤྱོད་གཏོང་གི་ཡོད་རེད་ཅེས་གནད་དོན་དབྱེ་ཞིབ་པས་བརྗོད་འདུག་དབྱིན་ཡུལ་དང་འཇར་མ་ནི། ནོར་ཝེ། ཕོ་ལན། ད་དུང་ཡུ་རོབ་རྒྱལ་ཁབ་གཞན་ཁག་ཅིག་ནང་ལ་ཨུ་རུ་སུའི་ཆེད་དུ་སོ་ཉུལ་གྱི་ལས་དོན་སྤེལ་མཁན་གྱི་དོགས་ཡོད་རྣམས་ལ་ཁྲིམས་བཤེར་བྱེད་བཞིན་ཡོད་འདུག It's not any more ideological fight. It's not like communism fighting, you know, དེ་ནི་ལྟ་གྲུབ་ཀྱི་རྩོད་པ་ཙམ་མ་རེད། དམར་ཤོག་རིང་ལུགས་ཀྱི་མ་རྩ་རིང་ལུགས་ཕམ་པར་བཟོ་བ་སོ་ཝེད་སྐབས་སུ་སྐད་ཆ་བཤད་སྟངས་དེ་མ་རེད། དེ་ནི་དབང་ཆ་གཅིག་སྡུད་ཀྱི་རྒྱལ་ཁབ་ཚོས་དམངས་གཙོ་དང་རང་དབང་། འགྲོ་བ་མིའི་ཐོབ་ཐང་གི་རྩ་བ་བརྟན་པོ་ཚུགས་པའི་ནུབ་ཕྱོགས་རྒྱལ་ཁབ་རྣམས་མགོ་རྟིང་སློག་ཐབས་བྱེད་ཀྱི་ཡོད། ཁོང་ཚོར་དེ་ནི་སོ་སོ་འཚོ་གནས་བྱེད་ཐུབ་མིན་གྱི་འཐབ་འཛིང་ཞིག་ཆགས་ཡོད་རེད་ཅེས་བརྗོད་འདུག This is for them existential fight. དེའི་རིང་ཨ་མི་རི་ཀའི་དབུས་གསང་བའི་ལས་ཁུངས་ཀྱི་འགན་འཛིན་ཝི་ལི་ཡམ་བྷརན་སི་གིས་ཡུ་ཀེ་རེན་གྱི་དམག་འཁྲུག་ནང་འཛུལ་འདོད་མེད་པའི་ཨུ་རུ་སུའི་ཁྲོད་ནས་ནུབ་ཕྱོགས་གསང་བའི་ལས་ཁུངས་རྣམས་ལ་སོ་པ་བསྡུ་རྒྱུའི་གོ་སྐབས་རྙེད་དཀའ་བ་ཞིག་ཐོབ་སོང་ཅེས་གསུངས་ཡོད་པ་རེད། ཧན་རི་རི་ཆི་ཝེལ་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། ང་ཚོའི་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དང་རྒྱལ་སྤྱིའི་གནས་ཚུལ་སྙིང་བསྡུས་བྱས་པར་གཟིགས་རོགས་གནང་། བཀའ་ཟུར་བཀྲས་མཐོང་ཚེ་དབང་ཆོས་རྒྱལ་ལགས་ཡུན་རིང་སྐུ་ཁམས་མི་བདེ་བ་བྱུང་བའི་རྗེས་གཟའ་ལྷག་པའི་ཉིན་མོར་ཁེ་ན་ཌར་དགུང་གྲངས་90ཙམ་ལ་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། ཁོང་ནི་བོད་མི་བཙན་བྱོལ་དུ་ཐོག་མར་འབྱོར་བའི་སྐབས་དཀའ་ངལ་ཆེ་བའི་དུས་ནས་གོང་ས་མཆོག་གི་དབུ་འོག་ཞབས་ཞུ་གནང་མཁན་མི་སྣ་ཞིག་ཡིན་པར་མྱ་ངན་ཞུས་འདུག་གོང་ས་མཆོག་གི་སྐུ་ངོ་དམ་པར་ཚེ་རབས་རྗེས་འཛིན་གྱི་ཐུགས་སྨོན་གནང་ཡོད་འདུག་བཀའ་ཟུར་དམ་པ་བཀྲས་མཐོང་ཚེ་དབང་ཆོས་རྒྱལ་ལགས་ཕྱི་ལོ་1933ལོར་བོད་ཆབ་མདོར་སྐུ་འཁྲུངས་པ་དང་། བོད་ཀྱི་སྲོལ་རྒྱུན་གྱི་སློབ་གྲྭ་དང་། རིམ་པས་རྒྱ་གར་གྱི་དབྱིན་ཇིའི་སློབ་གྲྭ་དང་། 59ལོར་རྡོ་རྗེ་གླིང་གི་སེན་ཇོ་སེབ་མཐོ་རིམ་སློབ་གྲྭར་སློབ་སྦྱོང་གནང་བསྡད་པའི་སྐབས་ལ། བོད་ལ་དུས་འགྱུར་བྱུང་ནས་གོང་ས་མཆོག་སྟོན་འཁོར་དང་བཅས་པ་རྒྱ་གར་ལ་བཙན་བྱོལ་དུ་ཕེབས་སྐབས་ཏེ་ཛ་པུར་དུ་བཅར་བ་ནས་བཟུང་། མཐོ་རིམ་སློབ་སྦྱོང་གནང་མཚམས་བཞག་ནས་ཞབས་ཞུ་བསྒྲུབས་འདུག་པས། གསུང་སྒྱུར་གནང་བ་དང་། བོད་གཞུང་གི་མཐོ་རིམ་མི་སྣ་དང་མཉམ་དུ་ཟློས་གར་ཁག་ལ་གཟིགས་རྟོག་གནང་བ། 67ལོར་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་གསར་འཛུགས་དང་ཞིང་བཀོལ་ཕྱག་ལས་ལོ་མང་རིང་གནང་བ། ལྡི་ལི་སྐུ་ཚབ་དོན་གཅོད་ཁང་དང་སྐུ་སྒེར་ཡིག་ཚང་ལ་ལས་འགན་སྣ་ཚོགས་བཞེས་ཡོད་པ་མ་ཟད། རྗེས་སུ་ཕྱི་དྲིལ་བཀའ་བློན་གྱི་ཕྱག་ལས་སོགས་གནང་ཡོད་པ་རེད། ད་ལམ་བཀའ་ཟུར་བཀྲས་མཐོང་ཚེ་དབང་ཆོས་རྒྱལ་ལགས་འདས་གྲོངས་སོང་བ་དེ་ནི། བོད་ཀྱི་ལོ་རྒྱུས་ནང་དཀའ་ངལ་ཆེ་ཤོས་ཀྱི་དུས་སྐབས་འདིར། སྒེར་གྱི་ཁེ་ཕན་བློས་བཏང་གནང་ནས། གོང་ས་མཆོག་གི་ཞབས་འོག་སྲི་ཞུ་སྒྲུབ་མཁན་མི་རབས་ཁོངས་ནས་མི་སྣ་གཅིག་འཛམ་གླིང་འདི་ནས་ཁ་བྲལ་བ་དང་། ཁོང་ལ་ཤུལ་ལུས་སྐུ་ཟླ་ཇུ་ཏི་ལགས་དང་བུ་མོ་བདེ་ལྡན་ལགས། ལྷ་སྒྲོན་ལགས། བུ་བློ་གསལ་བཀྲས་མཐོང་བཅས་ཡོད་པ་རེད། ཨ་རིའི་ཕྱི་སྲིད་ལས་ཁུངས་ནང་བོད་དོན་ཐད་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཛི་ར་ཛི་ཡས་ཁ་ན་ཌའི་ཕྱི་འབྲེལ་མི་སྣ་དང་མཇལ་ནས་བོད་དོན་ཐོག་མཐུན་ཕྱོགས་རྒྱལ་ཁབ་ཚོས་མཉམ་ལས་བྱེད་ཕྱོགས་སྐོར་གྲོས་བསྡུར་གནང་འདུག་དེའི་སྐོར་ཨེག་སམ་ཊུའི་ཊར་དྲ་རྒྱར་ལྕམ་ཨ་ཛི་ར་ཛི་ཡ་ཡིས་ཨོ་ཊ་ཝ་གཙུག་ལག་སློབ་གྲྭ་དང་ཨོ་ཊ་ཝ་གཙུག་ལག་སློབ་གྲྭའི་འགྲོ་བ་མིའི་ཐོབ་ཐང་དང་ཉམས་ཞིབ་ཤེས་ཡོན་ལྟེ་གནས་ཁང་། ཁ་ན་ཌའི་བོད་ཀྱི་ཚོགས་པ་དང་ཁ་ན་ཌའི་ཕྱི་སྲིད་ལས་ཁུངས། ཨོ་ཊ་ཝར་ཡོད་པའི་ཨ་རིའི་གཞུང་ཚབ་ཁང་བཅས་དང་མཉམ་དུ་བོད་ནང་འགྲོ་བ་མིའི་ཐོབ་ཐང་གོང་འཕེལ་གཏོང་ཕྱོགས་ཐད་གྲོས་བསྡུར་ལྷུག་པོ་བྱུང་། ཨ་མི་རི་ཀས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་ཆོས། སྐད་ཡིག་ངོ་བོ་སྲུང་སྐྱོབ་ལ་རྒྱབ་སྐྱོར་བསྐྱར་དུ་ཞུ་རྒྱུར་སྤོབས་པ་ཡོད་ཅེས་གསུངས་འདུག་ ཨ་རིའི་གྲོས་ཚོགས་འོག་མའི་ནང་དམངས་གཙོ་ཚོགས་པའི་འཐུས་མི་ཇིམ་མེག་གྷ་ཝན་དང་སྤྱི་མཐུན་ཚོགས་པའི་འཐུས་མི་ཁིམ་ཡང་རྣམ་པ་གཉིས་ཀྱིས་གྲོས་འཆར་གསར་པ་ངོ་སྤྲོད་གནང་ལ། བོད་མིའི་རང་དབང་སྒེར་ལངས་ཐེངས་65་པ་འཁོར་བར་ངོས་འཛིན་དང་། སྡེ་དགེ་རུ་ཆུ་མཛོད་གློག་ཁང་གི་ལས་གཞིའི་རྐྱེན་གྱིས་བོད་མིའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཕྱིན་པར་སྐྱོན་འཛུགས་གནང་འདུག་གྲོས་འཆར་གསར་པ་དེའི་ནང་ལ། བོད་མིའི་རང་ཐག་རང་གཅོད་གཙོས་པའི་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་གནང་པ་དང་དུས་མཚུངས། རྒྱ་ནག་གཞུང་གིས་བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་ལོ་རྒྱུས་ཀྱི་ངོ་བོ་བསུབ་ཐབས་རྒྱུན་མཐུད་དུ་བྱེད་བཞིན་པར་སྐྱོན་འཛུགས་གནང་འདུག་ཡང་གྷ་ཛ་ནང་དམག་འཁྲུག་འབྱུང་བཞིན་པའི་ཁྲོད་དུ། འཆི་བའི་ཉེན་ཁ་ཆེ་བ་དང་གཏོར་བཤིག་ཆེན་པོའི་འོག་ལ་གྷ་ཛ་བྱང་ཕྱོགས་ལ་ཡོད་པའི་ཕ་ལེ་སི་ཐན་བ་རྣམས་ཀྱིས་ཁ་ཆེའི་ར་མ་དཱན་ནམ་སྨྱུང་གནས་ཀྱི་ཟླ་བ་སྲུང་བཞིན་པ་རེད་འདུག་བེད་ལ་ཧི་ར་རུ་ཨལ་ཁུ་ཐུ་ནང་མི་ཚོས་ཟས་ལྷག་མ་ཡོད་པ་རྣམས་ཐབ་སྒང་ལ་བསྐོལ་ནས། ཉི་མའི་གུང་གི་སྨྱུང་གནས་ཚར་བའི་རྗེས་ཀྱི་དགོང་ཟས་ནི་ཁང་པ་ཐོག་བརྩེགས་ཅན་གཏོར་བཤིག་ཕྱིན་པའི་སྒང་ལ་བསྡད་ནས་མཉམ་དུ་བཟས་ཡོད་པ་རེད། ཡང་ཕ་ལེ་སི་ཐན་བ་ཁག་ཅིག་གིས་ར་མ་དཱན་དུས་ཆེན་གྱི་མཚན་འཆར་ཅན་ལ་འདོན་རྒྱུའི་ཞལ་འདོན་རྣམས་ལྷ་ཁང་ངོ་མ་མེད་ཀྱང་ཆད་མེད་འདོན་བཞིན་ཡོད་པ་རེད། རྒྱ་གར་གྱི་རྒྱལ་སར་འབྲུག་གི་སྲིད་བློན་ཚེ་རིང་སྟོབས་རྒྱས་དང་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་རྣམ་གཉིས་མཇལ་འཕྲད་གནང་འདུག་ཁྱིམ་མཚེས་རྒྱལ་ཁབ་འབྲུག་དང་རྒྱ་གར་གྱི་སྲིད་བློན་རྣམ་གཉིས་ཀྱིས་རྒྱལ་ཁབ་གཉིས་ཀྱི་གནད་དོན་སྐོར་གྲོས་བསྡུར་གནང་ཡོད་པ་དང་། འབྲུག་གི་སྲིད་བློན་རྒྱ་གར་དུ་ཉིན་ལྔ་རིང་སྐོར་སྐྱོད་ལ་ཕེབས་པ་རེད་འདུག་ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་སྣ་ཚོགས་གཟིགས་རྒྱུ་དང་གསན་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།